ཁྱད་པར་དུ་དེ་ནས་བོད་དེ་རྒྱ་ནག་གི་ནང་ཡང་ཆ་ཤས་མ་རེད་ཟེར་གསུངས་བཞག་པ་དེ་ཁྲིམས་འཆར་རེད་ཟེར་འུར་ཞུ་བའི་སྒྲོག་སོང་། དཔལ་ལྡན་བཀའ་ཤག་ཡང་སྒྲོག་སོང་ལ། དེ་དང་འབྲེལ་བའི་མང་པོ་ཡང་སྤྱི་ཚོགས་དྲ་ལམ་ནང་བཤད་སོང་། ད་ད་ལན་དེར་ཁྲིམས་འཆར་དོན་ཚན་4་པ་དེ་གྲོས་ཚོགས་ཀྱི་ཚོར་སྣང་ཟེར་རེད་མ་གཏོགས་འདི་གྲོས་འཆར་རྩ་ནས་མ་རེད། ཨ་རི་གི་ཁྲིམས་གཏན་འབེབས་རྩ་ནས་མ་རེད། གྲོས་ཚོགས་གོང་འོག་གི་ཚོར་སྣང་ག་རེ་བྱུང་བ་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་སྒྲོག་བཞིན་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་དངོས་བདེན་མ་རེད་ཟེར་བཞིན་དེ། ཨ་རིའི་གྲོས་ཚོགས་ཁང་ནང་ཚོར་སྣང་དེ་འདྲ་ཡོད་ཟེར་གོ་ར་མ་གཏོགས། ད་དེ་རྒྱ་ནག་གི་བོད་དེ་རྒྱ་ནག་གི་ཆ་ཤས་མ་རེད། དེ་རིང་ནས་ཁྲིམས་གཏན་འབེབས་བཟོ་ཟེར་ན་རྩ་བ་རང་ནས་ཆགས་ཡོད་མ་རེད་ཟེར། དེ་ཡིན་དུས། ཁྲིམས་འཆར་ཐོག་ལ་ད་གླེང་སློང་གནང་བ་རེད། དེ་ཐོག་ལ་ཨ་ནི་དེ་དཔལ་ལྡན་སྲིད་སྐྱོང་སྣེ་ཁྲིད་པའི་བཀའ་ཤག་རེད། ད་ག་ནང་བཞིན་དོན་གཅོད་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཚང་མས་སྐུ་ལས་བསྐྱོན་ཡོད་རེད། ཨ་རི་ནང་ལོགས་ལ་གནས་སྡོད་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་དཀའ་ལས་བརྒྱབ་བྱས་ད་ལན་ང་ཚོ་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་རེད། དེ་གནད་འགག་ཆེན་པོ་རེད། ཨ་ནི་ཆུང་ངས་དབྱིན་ཇི་ནང་དེ་མ་དེ་ཚང་མས་ཀྱི་ད་གསལ་པོ་གོ་རྟོགས་ཡོང་ཡ་ཆེད་དུ་ལ་ཡ་མ་ལྗགས་ཀློག་ཞུ་ཆོག་ཆོག་མཆན་ཐོག་ནས། Finding number 5, the US government has never taken the position that Tibet was a part of China since ancient time. ད་འདི་ཁྲིམས་ཡིག་གི་གནད་དོན་ཞིག་ཆགས་ཡོང་དུས་ག་ལ་ཧ་ལས་པའི་གི་གཏམ་བཟང་དེ་སྔ་ལོ་རྒྱུས་ནང་བྱུང་མ་མྱོང་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024་ཟླ་བ་9་པའི་ཚེས་18་རེས་གཟའ་ལྷག་པའི་གི་ཉིན་འདི་རེད། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་དྲུག་པའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023་དང་24་ལོའི་ལོ་འཁོར་ལས་བསྡོམས་ཀྱི་སྐབས་སྐུའི་སྤྱི་འཐུས་ཁག་ཅིག་ནས་ཨ་རི་གཞུང་གིས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་ཀྱི་ཁྲིམས་ཡིག་སྐོར་གླེང་སློང་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། མཉམ་དུ་ཞུ་འདོད་པ་གཅིག་ལ་ད་ང་ཚོ་ཨ་རི་གིས་བོད་ཀྱི་ཁྲིམས་འཆར་དེ་གཏན་འབེབས་བཟོ་ཡོད་རེད། དེ་ང་ངེས་ན་ད་རེས་དཔལ་ལྡན་བཀའ་ཤག་ཡིན་ན་རེད་སུ་ཡིན་ན་འབྲེལ་ཡོངས་སུ་རྫོགས་པ་ལ་ཁ་ཞེ་གཉིས་མེད་སྒོ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཁྲིམས་འཆར་གཏན་འབེབས་བྱེད་དགོས་ངེས་རེད། ཡིན་ན་ཁྲིམས་འཆར་གཏན་འབེབས་ཤོག་གྲངས་6་ཡོད་རེད། དེ་མི་མང་ནང་ལོགས་ལ་ཡང་ཡོངས་སུ་རྫོགས་པ་ཁྲིམས་འཆར་རེད་གསུངས་པའི་གི་དྲན་གི་ཡོད་ས་ར། དཔལ་ལྡན་བཀའ་ཤག་ངོས་ནས་དེ་འདྲའི་གནས་ཚུལ་གསལ་བསྒྲགས་གནང་སོང་། ད་དཔེ་མི་སྲིད་པའི་ཁྲིམས་འཆར་གཏན་འབེབས་བཟོ་སོང་། ཡོངས་སུ་རྫོགས་པ་ཙམ་པས་ལ་ལུ་ཡོངས་སུ་རྫོགས་པ་གྲགས་བསྡད་གི་བཤད་སོང་། དེ་ཡིན་དུས་ངས་དེ་རིང་འདི་ནས་འདི་ཤོག་གྲངས་6་གང་ཚ་ཨ་རི་གི་ཁྲིམས་འཆར་མ་རེད་ད་ཟེར་ངས་གསལ་པོ་ཞུ་འདོད་བྱུང་སོང་། འདིའི་ཁྲིམས་འཆར་འདི་ཁྲིམས་འཆར་ཟེར་ན་ཡིག་ཆའི་མདུན་ནང་དོན་ཚན་6་ཡོད་རེད། དོན་ཚན་6་ནང་ནས་དོན་ཚན་5་པ་10་པོ་དེ་ཁྲིམས་འཆར་རེད་མ་གཏོགས་དེ་གཞན་གང་ཚ་ཁྲིམས་འཆར་མ་རེད། ཁྱད་པར་དུ་དེ་ནས་བོད་དེ་རྒྱ་ནག་གི་ནང་ཡང་ཆ་ཤས་མ་རེད་ཟེར་གསུངས་བཞག་པ་དེ་ཁྲིམས་འཆར་རེད་ཟེར་འུར་ཞུ་བའི་སྒྲོག་སོང་། དཔལ་ལྡན་བཀའ་ཤག་ཡང་སྒྲོག་སོང་ལ། དེ་དང་འབྲེལ་བའི་མང་པོ་ཡང་སྤྱི་ཚོགས་དྲ་ལམ་ནང་བཤད་སོང་། ད་ད་ལན་དེར་ཁྲིམས་འཆར་དོན་ཚན་4་པ་དེ་གྲོས་ཚོགས་ཀྱི་ཚོར་སྣང་ཟེར་རེད་མ་གཏོགས་འདི་གྲོས་འཆར་རྩ་ནས་མ་རེད། ཨ་རི་གི་ཁྲིམས་གཏན་འབེབས་རྩ་ནས་མ་རེད། གྲོས་ཚོགས་གོང་འོག་གི་ཚོར་སྣང་ག་རེ་བྱུང་བ་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་སྒྲོག་བཞིན་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་དངོས་བདེན་མ་རེད་ཟེར་བཞིན་དེ། ཨ་རིའི་གྲོས་ཚོགས་ཁང་ནང་ཚོར་སྣང་དེ་འདྲ་ཡོད་ཟེར་གོ་ར་མ་གཏོགས། ད་དེ་རྒྱ་ནག་གི་བོད་དེ་རྒྱ་ནག་གི་ཆ་ཤས་མ་རེད། དེ་རིང་ནས་ཁྲིམས་གཏན་འབེབས་བཟོ་ཟེར་ན་རྩ་བ་རང་ནས་ཆགས་ཡོད་མ་རེད་ཟེར། དེ་ཡིན་དུས་སྤུ་གུ་ཆུང་ཆུང་ལ་ཞེ་རིག་གི་རྔ་མོ་སྤྲད་འོང་ན་ཅུང་མགོ་སྐོར་རྩ་ནས་གཏོང་ཉན་གི་མ་རེད་ཟེར་མ་གཏོགས། དེ་ནས་ཁ་སང་ཨ་རིའི་སྲིད་འཛིན་གྱིས་བཀའ་མོལ་གནང་བ་དང་འདི་ལ་ཁྲིམས་འཆར་འདི་ལ་ས་ཡིག་རྒྱབ་པ་དང་བཀའ་མོལ་གནང་བ་གཉིས་འགལ་བ་འགྲོ་སོང་ཟེར། སྤྱི་ཚོགས་ནང་ལོགས་ལ་ཡང་ཨ་རིའི་གཞུང་དང་ཨ་རིའི་སྲིད་འཛིན་དེ་ཚོར་དགག་པ་རྒྱག་མཁན་སླེབས་སོང་། དེ་མཛད་པའི་སྲིད་འཛིན་འགྲིག་བསྡད་གི་ཡོད་རེད། སྔ་མ་གི་ཁོ་རང་སྲིད་ཇུས་ག་རང་དེ་གཏན་འབེབས་ལོ་ཉིན་ར་ཁྲིམས་འཆར་འདི་ལ་གཏན་འབེབས་རེད་བསྡད་ཡོད་རེད། དེ་རྩ་བ་རང་ནས་ཁྲིམས་འཆར་ཆགས་ཡོད་མ་རེད། ཁྲིམས་འཆར་ཆགས་ང་དོན་ཚན་5་པ་རེད། བོད་དོན་སྲིད་བྱུས་ཁྲིམས་འཆར་2002་ཀྱི་ལོ་ནས་བཟུང་སྟེ་ད་ང་ཚོ་ད་ལྟ་འདི་ནང་ལ་བཟོ་བཅོས་ཁྲིམས་འཆར་ཟེར་མཁན་དེ་རེད་འདི། ཨ་རིའི་ཁོང་ཚོ་གི་ད་རྒྱུ་ཅི་ན་ཟེར་གྱི་བྲིས་བཞག་འདུག་བ། མ་གཏོགས་ང་རང་ཚོ་འགྲོ་སྟངས་དེ་བཟོ་བཅོས་ཁྲིམས་འཆར་སྔ་མ་ཁྲིམས་གཏན་འབེབས་བཟོ་བྱས་པ་ལ་དེ་འགྱུར་བ་གཏོང་གི་གཏོང་གི་གཏོང་བ་འདྲ་བཟོ་བཅོས་ཁྲིམས་འཆར་ཆགས་བསྡད་ཡོད་རེད། དེ་གི་གཏན་འབེབས་དེ་ད་2002་ནས་བཟུང་རེད་མ་གཏོགས་ད་འདི་བཀའ་ཤག་བཀའ་དམིགས་བཀར་བཟོ་བཞག་པ་མ་རེད། ཡིན་ནའང་འདི་བཀའ་ཤག་གི་དཀའ་ལས་རྒྱག་ཡོད་པ་དང་ཕྱག་ལས་གནང་ཡོད་པ་ངས་100%་ངོས་འཛིན་བྱེད་དགོས། དེ་དེ་རེད་མཚོན་པའི་ཕྱི་རྒྱལ་ཡོད་མཁན་གྱི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གིས་དཀའ་ལས་རྒྱག་ས་རྒྱག་པར་དེ་ཚོ་ཚང་མ་ལ་ཁ་ཞེ་གཉིས་མེད་སྒོ་ནས་ཐུགས་རྗེ་ཆེ་ཞུ་བ་བཅས་ཡིན། དུས་ཚོད་རྫོགས། དེ་རྫོགས་རེད་པས། འོ་ལགས་སོ། བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་རིས་བོད་ཀྱི་ཁྲིམས་འཆར་འདི་གཏན་འབེབས་བྱུང་བ་ཨ་ནི་འདི་ཅིག་གསུངས་གནང་སོང་། འདི་སྒང་ལ་ཤོག་གྲངས་6་གང་ཟག་ཁྲིམས་འཆར་ཆགས་བསྡད་ཀྱི་ཡོད་མ་རེད། རེད་པ། ཨེ་འདྲ་བྱས་དོན་ཚན་6་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ནས་གསུངས་སོང་། ད་ སྲིད་བྱུས་བསྒྲགས་གཏམ། དོན་ཚན་ལྔ་དེ་ད་སྲིད་བྱུས་ཀྱི་བསྒྲགས་གཏམ་ཆགས་བསྡད་ཡོད་རེད་ཟེར་ནས་རེད་བ། དེ་འདྲ་བྱས་ནས་འདི་གསུངས་གནང་སོང་། ད་ད་ལྟ་དེ་ནས་འོ་དེ་དངོས་ཡོད་རང་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཨ་ནི་གྲོས་ཚོགས་གོང་འོག་གི་ཁྲིམས་ལུགས། ད་བོད་འདི་ད་ལྟ་བོད་རྒྱ་ད་ང་ཚོ་བོད་ཀྱི་ས་ཁྱོན་ཅིག་ཡོད་རེད་བ། འདི་ད་ལྟ་འདི་ནང་ལ་འཁོད་བསྡད་ཡོད་རེད། ད་ལྟ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ད་འདི་ང་ཚོ་ཨ་རི་གཞུང་གི་ཚོར་སྣང་ནང་ལ་འཁོད་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་འདི་ཅིག་འདི་གསུངས་གནང་སོང་བ། ད་ལྟ་ཨ་རི་གཞུང་དང་སྲིད་འཛིན་ད་ག་ལ་གཞུང་དང་ཨ་ནི་སྲིད་འཛིན་གྱི་ད་ལྟ་མཚན་རྟགས་བཀོད་པའི་སྐབས་ལ་བཀའ་མོལ་ད་ཡིག་ཐོག་ནས་འཁོད་པ་འདི་སྒང་ལ་གསུང་གི་འདི་ད་འགལ་བ་ཆགས་ཀྱི་ཡོད་མ་རེད་པས་ཟེར་ནས་དེ་འདྲས་ཅིག་གསུངས་གནང་སོང་། ད་འདི་གཅིག་འདི་རེད། གཉིས་པ་འདི་བཟོ་བཅོས་ཁྲིམས་འཆར་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་གསུངས་སོང་། ད་སྤྱིར་བཏང་ད་ལྟ་ཨ་རི་གཞུང་ངོས་ནས་བོད་པའི་གི་ཐོག་ལ་རྒྱབ་སྐྱོར་གཏིང་ཟབ་པོ་ཞེ་པོ་ཅིག་རེད། མི་གཏིང་ཟབ་པོ་ཞེ་པོ་གཏིང་ཟབ་པོ་རེད། ཨ་ནི་བརྟན་པོ་རེད། ཨ་ནི་ད་ལྟ་བར་དུ་དངོས་གནས་ད་ང་ཚོ་རྒྱ་གར་གཞུང་ད་ག་ལ་གཙོས་པའི་གི་ཨ་རི་གཞུང་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ད་ད་ལྟ་དམིགས་བསལ་གྱི་ཆབ་སྲིད་ཀྱི་ཐོག་ལ་ཨ་རི་གཞུང་གི་ངོས་ནས་ང་ཚོ་བོད་པའི་གི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་སྟངས་འདི་ནང་བཞིན་དམིགས་བསལ་གྱི་ཆབ་སྲིད་ཀྱི་ཐོག་ལ་རྒྱབ་སྐྱོར་གནང་པ་འདི་ཚོ་ནི་སྲིད་བྱུས་ཐོག་ལ་འཛིན་སྟངས་འདི་ནང་བཞིན་ཁྲིམས་ཀྱི་ཐོག་ལ་བསྒྱུར་སྟངས་འདི་ཚང་མ་གི་ཐོག་ནས་ཁྲིམས་ཨ་རིས་ད་ལྟ་བོད་དོན་གྱི་ཐོག་ལ་ཁྲིམས་འཆར་འདི་ཚོ་ལྟ་བུ་ཅིག་ཡིན་པ་ཡིན་ན་ད་འདི་གལ་གནད་ཆེན་པོ་ཞེ་པོ་ཅིག་རེད། ག་རེ་བྱས་ནས་ཟེར་ན་འདི། ད་སྲིད་འཛིན་འགྱུར་བ་ག་རེ་འགྲོ་གི་ཡོད་མེད་ལ་མ་ལྟོས་པ། འཛིན་སྐྱོང་འགྱུར་བ་ག་རེ་འགྲོ་གི་ཡོད་མེད་ལ་མ་ལྟོས་པ། ད་འདི་ཁྲིམས་འཆར་གྱི་ནང་ལ་གནད་དོན་ག་རེ་ཡོད་པ་འདི་ཨ་ནི་ང་ཚོ་བོད་མི་ཚོ་ལ་ཡ་ཨ་ནི་བོད་པའི་གི་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་འདི་མུ་མཐུད་ནས་གནས་ཡ་གི་གནས་སྟངས་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཐུབ་པ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་ཨ་རི་གཞུང་འདི་ནང་བཞིན་གྲོས་ཚོགས་ཚང་མ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཟེར་ནས་འདི་ཞུ་ཡ་གི་འདོད་པ་བྱུང་། འདི་ནང་བཞིན་ད་ལྟ་འདི་ནང་ལ་ཡང་འབྲེལ་ཡོད་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་མང་པོ་ཅིག་ཡོད་རེད། འདི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་འདོད་པ་བྱུང་། ད་ད་ལྟ་སྲིད་འཛིན་གྱི་མཚན་རྟགས་འདི་དང་ད་ལྟ་ཁྲིམས་འཆར་གྱི་ནང་འདི་ཨ་ནི་འགལ་བ་ཆགས་ཀྱི་ཡོད་མ་རེད་པས་ཟེར་ནས་གསུང་ཡ་ཅིག་ཡོད་རེད་བ། ད་འདི་ལྟ་བུ་ཅིག་ཡིན་ན་ད་སྤྱིར་བཏང་མ་གཞི་ནས་ད་ལྟ་འདིའི་ཐོག་ལ་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་གཅིག་ད་ལྟ་དཔལ་ལྡན་ང་ཚོ་ད་ལྟ་བཀའ་ཤག་ངོས་ནས་གྲོས་ཚོགས་ནང་ལ་བསྣམས་ཕེབས་ཀྱི་ཡོད་རེད། འདིའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕལ་ཆེར་གསལ་བཤད་རྒྱས་པ་གནང་ཡོད་ཀྱི་རེད། ད་ཡིན་ན་ངའི་ངོས་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ད་ལྟ་ཁྲིམས་འཆར་འདི་བོད་དོན་ད་ལྟ་གཅིག་དེ་ད་ལྟ་འདི་གསུངས་དེ་རེད། ད་ལྟ་ཨ་རི་སྲིད་འཛིན་གྱི་མཚན་རྟགས་བཀོད་པའི་སྐབས་ལ་ད་ལྟ་ཡི་གེ་བཀོད་པ་འདི་དང་ཁྲིམས་འཆར་འདི་འགལ་བ་ཆགས་ཀྱི་ཡོད་མ་རེད་པས་གཅིག་དེ་རེད་བ། གཉིས་པ་འདི་ད་ལྟ་འདི་བཟོ་བཅོས་ཀྱི་ཁྲིམས་འཆར་རེད་དམ་མ་རེད་ཟེར་ནས་འདི་ཞུ་ཡས་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ག་ལ་ཨ་རི་སྲིད་འཛིན་གྱི་མཚན་རྟགས་བཀོད་པའི་སྐབས་ལ་བཀའ་ཡིག་ཅིག་གནང་ཡོད་རེད། ད་འདིའི་བཀའ་ཡིག་འདི་ལེན་ཕྱོགས་ཀྱི་ཐོག་ལ་ད་ང་ཚོ་གི་དགོངས་པ་བཞེས་སྟངས་དང་ཡང་འདི་སྒང་ལ་ཅིག་འདི་ཅིག་ཡོད་རེད་བསམ་གྱི་འདུག་རེད་བ། འདི་ད་ཚང་མ་མ་མཁྱེན་པ་གང་ཡང་ཡོད་མ་རེད། འདི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་འདི་ལ་ཡ་བཀའ་ཡིག་འདི་ཚོ་རིགས་དེ་ལ་Presidential Signing Statements བྱས་ནས་གསུང་གི་འདུག་ད་འདི་གི་སྤྱི་བཏང་ནས་ཨ་རི་ཁོ་རང་ཚོ་ཨ་རི་རྒྱལ་ཁབ་ནང་ལ་འདི་གི་ནུས་པ་འདི་གི་ཁྲིམས་ཀྱི་ཐོག་ནས་ལྟ་སྟངས་གཟིགས་ཕྱོགས་རེད་བ། ཨ་ནི་འདི་ནང་བཞིན་གྱི་འདི་གི་ག་རེ་ལམ་སྲོལ་འདི་ཚང་མ་ཐོག་ལ་བགྲོ་གླེང་ཅིག་ཡོད་པ་དང་རྩོད་གཞི་ཅིག་ཡོད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་ད་སྔོན་མ་ཨ་རི་རྒྱལ་ཁབ་གསར་པ་ཆགས་པ་ནས་བྱས་ནས་སྔོན་མ་གི་དུས་ཚོད་ལ་ལམ་སྲོལ་འདི་ཨ་རི་སྲིད་འཛིན་གྱི་གྲོས་ཚོགས་གོང་འོག་གཉིས་ནས་གྲོས་འཆར་ད་བཏོན་པ་འདི་ཁྲིམས་སུ་བསྒྱུར་ཡ་འདི་ཨ་རི་སྲིད་འཛིན་གྱི་མཚན་རྟགས་བཀོད་པའི་ཐོག་ནས་ཨ་ནི་ཁྲིམས་སུ་བསྒྱུར་གྱི་ཡོད་རེད། ཡིན་ནའི་འདི་སྐབས་ལ་སྔོན་མ་དུས་ཚོད་ཕལ་ཆེར་ཨ་རི་ སྲིད་འཛིན་ལྔ་པ་ནས་ཡིན་པ་ཡོད། དེ་འདྲས་ནས་ཁོ་ཚོ་གི་ལམ་སྲོལ་ཅིག་ག་རེ་འགོ་བཙུགས་ཤག་ཟེར་ན། འདིའི་སྐབས་ལ་ག་ལབ་ད་ལེགས་གསོལ་བསྔགས་བརྗོད་ཞུ་ཡས་ཀྱི་ད་ཅིག་ཡི་གེ་འདྲ་བོ་ཅིག་བྲིས་ཡས་ཀྱི་ལམ་སྲོལ་ཅིག་འདུག་ད་དེ་ནས་ཕྱིས་སུ་ཨ་ནི་ཨ་རི་སྲིད་འཛིན་ད་རྗེས་མ་དེ་མར་ཁོ་ཚོ་གི་ད་སོ་སོ་ཁྲིམས་འཆར་འདི་གི་ནང་ལ་དོན་ཚན་མང་པོ་ཅིག་ལ་སོ་སོ་གི་མོས་མཐུན་ལབ་དགོས་རེད། མི་ལྟ་ཚུལ་ད་ཅིག་གྲོས་ཚོགས་དང་གཅིག་པ་ཡོད་པ་ཡིན་ནའི་ཡང་དོན་ཚན་ཆ་ཁ་ཤས་ཅིག་ལ་ཡང་འདི་སོ་སོ་གི་ལྟ་སྟངས་དེ་ཏོག་ཙམ་ཅིག་མ་འདྲ་བ་བརྗོད་ན་དེ་ལ་ཁོ་རང་ཚོ་གི་ཟུར་དུ་བཀོད་ནས་བྲིས་སྲོལ་ཅིག་འདི་ཆགས་བསྡད་ཤག་ད་ཡིན་ན་འདི་བྲིས་པ་འདི་གི་ད་ཁྲིམས་འཆར་འདི་གི་ནུས་པ་ཆེ་རེད་པས། ཨ་རི་སྲིད་འཛིན་གྱི་བཀའ་ཡིག་གི་ད་ནང་ལ་འཁོད་པའི་གི་འདི་ནང་དོན་དེ་ཚོ་ཨ་ནི་ནུས་པ་ཆེ་རེད་པས་ཟེར་ནས་ཡང་འདི་རྩོད་གཞི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ག་རེ་བྱས་ནས་ཟེར་ན་ཨ་རི་གཞུང་གི་ད་དཔེར་ན་ཆ་བཞག་ན་ཕྱོགས་གཅིག་ནས་ད་ལྟ་ཨ་རི་སྲིད་འཛིན་འདི་རྩ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁོ་རང་ལ་ཡ་ད་ད་ལྟ་འདི་ཁྲིམས་དང་སྒྲིག་གཞི་ཚང་མ་ལ་ཡ་ལྟ་སྐྱོང་བྱེད་ཡས་ཀྱི་ཁོ་རང་ལ་འགན་ཅིག་ཡོད་རེད། ཁོ་རང་ལག་བསྟར་གྱི་ལྟ་སྐྱོང་བྱེད་ཡས་ཀྱི་འགན་ཡོད་རེད་ཟེར་ནས་ take care clause ལབ་པ་འདི་ཚོགས་གཙོ་མཆོག་དེ་འདྲས་ཀྱི་འགན་སེལ་བསྡད་ཡོད་རེད། ད་འདི་བྱེད་དུས་སྒང་ལ་ད་འདི་གཅིག་འདི་ད་ལྟ་མ་གཞི་ནས་ད་ལྟ་ཨ་རི་སྲིད་འཛིན་གྱི་ད་ལྟ་མཚན་རྟགས་ད་ལྟ་བཀའ་ཡིག་གི་མཚན་རྟགས་འདི་རྒྱུ་མཚན་གཅིག་དེ་ག་རེ་ཞིག་ཟེར་ན་སོ་སོ་གི་ད་འདི་སྒང་ལ་གཟིགས་ཚུལ་འདི་གཅིག་སྟོན་ཡ་འདི་གཅིག་བྱས། གཉིས་པ་དེ་ལ་ད་འཛིན་སྐྱོང་གི་མཐོ་རིམ་ད་ག་རེ་མི་སྣ་མཐོ་ཤོས་འདི་ཨ་རི་སྲིད་འཛིན་ཆགས་དུས་སྒང་ལ་ཁོ་རང་གི་གཤམ་འོག་གི་འཛིན་སྐྱོང་གི་ལས་བྱེད་ཚོ་ལ་ཡ་ཨ་ནི་གཅིག་འདི་ལག་བསྟར་བྱེད་སྟངས་ཀྱི་ཐོག་ལ་ད་ཁོ་རང་གི་འགྲེལ་བརྗོད་འདྲ་བོ་ཅིག་འདི་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་སྒང་ལ་ད་འདི་གང་ཅི་ད་ད་ལྟ་ཨ་རི་གི་རྩ་ཁྲིམས་ནང་ལོགས་ལ་ཡང་གཅིག་ག་རེ་ཡོད་ཟེར་ནས་ཞུས་པ་ཡིན་ན། ད་གྲོས་ཚོགས་གོང་འོག་གཉིས་ལ་ད་ལྟ་ཁྲིམས་བཟོ་གི་དབང་ཚད་འདི་དབང་ཆ་དབང་ཚད་འདི་ཆ་ཚང་ཅིག་གྲོས་ཚོགས་གོང་འོག་གཉིས་ལ་ཡོད་རེད་ཟེར་ནས་འདི་གསུང་གི་ཡོད་རེད། འདི་ཡིན་དུས་སྒང་ལ་ཨ་རི་སྲིད་འཛིན་གྱི་ད་ལྟ་བཀའ་ཡིག་ནང་ལ་འཁོད་བསྡད་པ་འདི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་འོས་ཤོག་བསྡུས་པ་དང་བགྲོ་གླེང་བྱས་པ་དང་འདི་ཚོ་གི་ནང་ལ་གནད་དོན་འདི་ཚོ་མེད་པ་ཡིན་དུས་སྒང་ལ་ཡང་འདི་གི་ནུས་པ་འདི་ག་འདྲ་ཅིག་ཡིན་ན་རེད་བ། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་འདི་སྤྱི་བཏང་ནས་ད་འདི་སྒང་ལ་རྩོད་གཞི་ཡོད་པ་གི་གནད་དོན་ཅིག་ཆགས་འདུག་འདི་ངས་ད་འདི་ཞུ་གི་ཡོད། ཨ་རི་རྒྱལ་ཁབ་ཁོ་རང་ནང་ལ་འདི་ཚོ་རིགས་འདི་རྩོད་གཞི་ཡོད་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་འདྲས་ཅིག་བྱས། དེ་ནས་ད་ལྟ་ད་ལྟ་ཁ་ཤས་ད་ལྟ་དཔེར་ན་ཆ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་American Bar Association ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་རི་སྲིད་འཛིན་གྱི་དེ་འདྲའི་མཚན་རྟགས་བཀོད་པའི་སྐབས་ལ་བཀའ་ཡིག་གནང་ཡ་དེ་ཚོ་སོ་སོ་གི་དབང་ཚད་དང་འགལ་གྱི་ཡོད་རེད་ཟེར་ནས་ཡང་དེ་འདྲའི་གི་གྲོས་ཆོད་བཞག་པ་དེ་འདྲའི་བྱུང་ཡོད་རེད། ད་དེ་ཡིན་དུས་སྒང་ལ་འདི་དེ་ཕྱོགས་གཉིས་ཀ་ནས་ལྟ་སྟངས་ཅིག་ཡོད་རེད། ཡང་འདི་ཨ་རིའི་སྲིད་འཛིན་འདི་ད་མ་གཞི་ལམ་ལུགས་ཀྱི་ཆ་ནས་རྒྱལ་ཁབ་དང་སྲིད་གཞུང་གཉིས་ཀ་གི་གཙོ་འཛིན་པ་ཅིག་ཡིན་དུས་སྒང་ལ་ཁོང་ལ་ཨ་ནི་ཡང་ད་ལྟ་ཡང་ཕྱོགས་གཅིག་ནས་ཨེ་འདྲའི་ཁྲིམས་འཆར་བཟོས་པའི་སྐབས་ལ་བཟོ་རིམ་གྱི་ནང་ལ་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་ལ་ཡང་དབང་ཆ་ཡོད་རེད་ཟེར་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་སྒང་ལ་གང་ཅི་དེ་ལ་ཐག་ཆོད་པོ་ཐོག་ནས་ད་ལྟ་ངེད་ཀྱིས་ཨེ་འདྲས་མཐོང་མ་སོང་། དེ་ཡིན་དུས་སྒང་ལ་དེ་འདྲས་ཅིག་ད་ད་ལྟ་ངས་ཅིག་མདོར་བསྡུས་ཅིག་དེ་འདྲས་ཅིག་ཞུས་པ་ཡིན་ན་རེད་བ། དེ་འདྲས་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་འདི་གཅིག་བྱས། ད་འདི་བཟོ་བཅོས་ཀྱི་ཁྲིམས་འཆར་རེད་པས་ཟེར་ནས་བཟོ་བཅོས་ཀྱི་ཁྲིམས་འཆར་རེད་གསུངས་གནང་ཡ་འདི། ད་འདི་རེད་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། ག་རེ་བྱས་ནས་ཟེར་ན་ད་འདི་ངས་ནམ་རྒྱུན་དུ་ནས་ཞུ་གི་ཡོད། ད་སྔོན་མ་ད་ལྟ་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་གཙོ་ཆེ་ཤོས་འདི་ནང་བཞིན་གྱི་ད་སྐུ་ལས་སྐྱོན་མཁན་ད་ང་ཚོ་དངོས་གནས་སྔོན་མ་དཔེ་མང་པོ་ཡོད་རེད། ད་སྐུ་ལས་སྐྱོན་མཁན་གྲོས་ཚོགས་ཨ་རིའི་གྲོས་ཚོགས་འཐུས་མི་ནང་ལ་ཡོད་རེད། ང་རང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ནང་ལ་ཕྱག་ལས་གནང་མཁན་རེད། དེ་ནང་བཞིན་མང་པོ་ཅིག་གི་ཐོག་ནས་སྐུ་ལས་མང་པོ་ཅིག་བསྐྱོན་ནས་འདི་སྐབས་ལ་དངོས་གནས་སྐུ་ལས་ཡོད་རེད། ག་ཅི་ན་ན་དེ་ཚོ་སྐབས་ལ་ད་ལྟ་སྒྲོམ་གཞི་ཡོད་མ་རེད། ས་བཀྲ་ཡོད་མ་རེད། གད་སྐོ་ཅིག་ཡོད་མ་རེད། དེ་འདྲའི་གི་ཐོག་ལ་འགྲོ་སྟངས་འགྲོ་ལུགས་ཅིག་ད་ཅིག་གསར་བ་ཅིག་བཟོ་དགོས་ཀྱི་ཡོད་རེད་བ། ཨེ་འདྲ་བྱས་ནས་ད་སྔོན་མ་2002ནས་བྱས་ནས་ད་ཁྲིམས་འཆར་བཟོས་པ་བྱུང་བ་འདི་ནང་བཞིན་ 2018་རེད། 2020་རེད། རེད་བ། ད་ལྟ་ང་ཚོ་2024་ལ་ཡ་ད་ད་ལན་དེ་འདྲ་ཅིག་བྱུང་བ་ད་ཚང་མ་བྱུང་བ་འདི་ཚང་མ་ཡག་པོ་བྱུང་ཡོད་རེད་ཟེར་ནས་ངས་དྲན་གྱི་ཡོད། ཨ་ནི་དེ་ཡིན་དུས་སྐུ་ལས་སྐྱོན་མཁན་ཚང་མ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བཞག་པའི་ཐོག་ནས་ཚང་མ་ལ་ཡ་ཨ་ནི་ང་ཚོ་ད་ལྟ་ཁྲི་ཟུར་རྣམ་པ་ཡང་ཡོད་རེད། སྲིད་ཟུར་རྣམ་པ་ཡང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་སྔོན་མ་སྐུ་ལས་སྐྱོན་མཁན་ནང་ལ་ད་མིང་ཆད་པ་དང་ལྷག་པ་དེ་འདྲ་བྱུང་ན་མ་གཏོགས་གཞན་པ་ཨ་ནི་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་བློ་གྲོས་རྒྱ་རི་མཆོག་དང་དེ་ནང་བཞིན་གྱི་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་སྐུ་ལས་སྐྱོན་མཁན་རེད་བ། ཨ་ནི་དེ་ནང་ནས་གལ་ཆེ་ཤོས་དེ་ཨ་རིའི་གྲོས་ཚོགས་འཐུས་མི་དང་ཨ་རིའི་གཞུང་ཚང་མ་གིས་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གཙོ་ཤོས་འདྲ་བོ་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་2024་ཁ་ཤས་འདི་ཨ་ནི་སྐུ་ལས་བསྐྱོན་པ་དང་དངོས་གནས་འབད་བརྩོན་གནང་སོང་། འདི་ཡིན་དུས་སྒང་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་ངས་དེ་འདྲ་ཅིག་ཞུས་པ་ཡིན་ན་འཐུས་པ་གནང་རོགས། ད་ལྟ་དེ་ཨ་རིའི་གྲོས་ཚོགས་ཀྱི་ནང་ལ་རེད་བ། ཨ་རིའི་བོད་ཀྱི་ཁྲིམས་འཆར་ད་འདི་དངོས་གནས་སོ་སོ་འདྲ་བོ་བྱས་ན། ཚད་མཐོ་བོའི་གི་རྒྱབ་སྐྱོར་རེད་བ་གནང་བ་དེ་ལ་ད་འདི་ཞིབ་ཕྲ་ཞུ་གི་མེད། དངོས་གནས་བྱས་ན་འདི་ནང་གི་བརྗོད་གནད་དོན་ཁག་ཁ་ཤས་ཅིག་ཞུས་ན་བསམ་སོང་། དེ་ད་ལྟ་དུས་ཚོད་ཀྱི་རྐྱེན་པས་ཞུ་གི་མེད། རྗེས་ལ་ཡང་ང་ཚོ་དུས་ཚོད་འདི་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་གནང་མཁན་དང་འདི་ང་ལ་ད་ལྟ་མུ་མཐུད་ནས་གནང་མཁན་ང་རང་ཚོའི་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་དང་ཚང་མ་ལོ་ལ་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡིན། འདི་དང་ཆབས་ཅིག་ད་ཨ་རི་དང་རྒྱ་གར་གཉིས་ཆ་ང་ཚོ་ལ་བཀའ་དྲིན་ཆེན་པོ་ཞུ་བཞིན་དུས། རྒྱ་གར་གཞུང་གིས་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་ལ་ཡིན་པ་བྱས། ད་ག་ནང་བཞིན་གྲོས་ཚོགས་འཐུས་མི་གིས་ང་རང་ཚོ་གྲོས་ཚོགས་ཀྱི་ཐོག་ནས་ཀྱི་འབད་བརྩོན་གནང་གི་ཡོད་རེད་དེ། ད་ལྟའི་ཆ་ལ་གྲོས་ཚོགས་ནང་ལ་རྒྱ་གར་གྱི་གྲོས་ཚོགས་ནང་ལ་འདི་འདྲའི་བོད་པའི་གི་གླེང་སློང་སྒང་ལ་ཞུ་གི་ཡོད་མ་རེད། འདི་ཡང་ང་ཚོའི་གི་འབད་བརྩོན་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་གཅིག་ལ་མཛུབ་གུ་བཙུགས་ཡས་ག་ཡོད་མ་རེད་བ། གཉིས་ཆར་གྱི་ཐོག་ནས་ནན་པོ་ཅིག་གནང་དགོས་འདུག་ད་ཉེ་བའི་ཆར་ལ་ད་ལྟ་ཕྱག་རོགས་གཅིག་གིས་གསུངས་སོང་། ད་ལྟ་སི་ཀིམ་གྱི་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་སྦྲགས་ནས་རཱ་ཇྱ་ས་བྷ་མེམ་བར་རྡོ་རྗེ་ཚེ་རིང་ལེབ་ཅ་ལགས་ཀྱིས་དེ་འདྲ་བྱས་ནས་བོད་དོན་ཐོག་ལ་བཀའ་མོལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དོན་ཚན་གཉིས་པ་དེ་ད་ལྟ་བོད་རྒྱ་དཀའ་ངལ་སེལ་ཡག་གི་ཁྲིམས་འཆར་དང་སྦྲགས་བྱས་ཅིག་སྤྱི་ཚོགས་ནང་ལ་ཡང་བཀའ་མོལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་རིང་འདི་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་འདིའི་ཐོག་ལ་ཡང་བཀའ་གནང་སོང་། ཁྲིམས་འཆར་འདིའི་བརྒྱུད་རིམ་ད་ལོ་གཉིས་ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་ཁྲིམས་འཆར་འདི་གི་བརྒྱུད་རིམ་ནང་ལ་ཡང་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོས་གསུངས་པ་ནང་བཞིན་གྱི་འཚོ་བའི་ཁྱབ་ཁོངས་ལ་ཡང་ཨ་ནི་བོད་འདི་སྔ་མོ་ནས་རྒྱ་ནག་ཆ་ཤས་མ་རེད་གསུངས་ཡོད་པ་ཟེར་གྱི་འདི་དངོས་འབྲེལ་རེད། ཡིན་ནའི་འདི་གས་འདི་བརྒྱུད་རིམ་ཆ་ཚང་ཕྱིན་རྗེས་མཐའ་མ་གྲུབ་འབྲས་འདི་ད་ཨ་རིའི་ཁྲིམས་ཡིག་ཡིག་ཆ་ཨང་118ཚེག་70། དེའི་ཐོག་ལ་ཡ་ཅིག་གྲོས་ཚོགས་འོག་མའི་གི་ཚོགས་གཙོ་མཚན་རྟགས་བཀོད་པ། གྲོས་ཚོགས་གོང་མའི་གི་ཚོགས་གཙོ་མེད་པའི་སྐབས་དེ་ཡང་ལས་ཚབ་ཀྱི་མཚན་རྟགས་བཀོད་པ། ད་ནང་བཞིན་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བཀོད་པ། དེའི་མཚན་རྟགས་བཀོད་པའི་ཉིན་མོ་དེ་སྤྱི་ཟླ་བདུན་པའི་ཚེས་12་2024་གི་ཡིག་ཆ་ནང་དེ། འཚོ་བ་འཁོད་ཡོད་མ་རེད། ཡིག་ཆ་ནང་དེ་ཡ་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་ནང་ལ་ཡིན་ན་findings་ཟེར་བྱས། ད་ང་རང་ཚོ་མ་སོང་ནས་ངོས་འཛིན་ཞུས་ནས་མི་འདུག་ཤེས་རྟོགས་བྱུང་བའི་དེའི་ནང་གསེས་ལྔ་པའི་ནང་དེ་ཡ་གསལ་པོ་ག་རེ་འཁོད་ཡོད་ཟེར་ན། ཨ་རིའི་གཞུང་ངོས་ནས་ནམ་ཡང་ལངས་ཕྱོགས་བོད་ཟེར་དེ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལངས་ཕྱོགས་ནམ་ཡང་ལེན་མེད་ཟེར་དེ་དེ་ནང་གསལ་པོ་འཁོད་བསྡད་ཡོད་རེད། ཨ་ནི་ཆུང་ཆུང་ངས་ཨིན་ཇི་ནང་དེ་མ་དེ་ཚང་མས་ཀྱི་ད་གསལ་པོ་གོ་རྟོགས་ཡོང་ཡ་ཆེད་དུ་ལ་ཡ་མ་ལྗགས་ཀློག་ཞུ་ཆོག་ཆོག་མཆན་ཐོག་ནས། Finding number five, the US government has never taken the position that Tibet was a part of China since ancient time. ད་འདི་ཁྲིམས་ཡིག་གི་གནད་དོན་ཞིག་ཆགས་ཡོང་དུས་ག་ལ་ཧ་ལས་པའི་གི་གཏམ་བཟང་དེ་སྔ་ལོ་རྒྱུས་ནང་བྱུང་མ་མྱོང་བ། ད་ད་ལྟ་སྐབས་སུ་བབས་པའི་གི་ང་རང་ཚོ་ཚང་མའི་གི་ཅིག་དམིགས་ཡུལ་ཟེར་ནས་མི་འདུག་ལས་འགན་གཙོ་བོ་ར་འདི་ད་ཁྲིམས་ཡིག་འདི་རིམ་པས་ཨ་རིའི་གཞུང་གི་ལངས་ཕྱོགས་ལ་བསྒྱུར་ཐབས་བྱེད་ཆེད་དུ་ལ་ཡ་ད་ང་ཚོ་ཚང་མས་ཀྱི་འབད་བརྩོན་གནང་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར། ངས་འདི་ཅིག་གསལ་པོ་བྱས་སྤྱི་ཚོགས་ནང་ལ་གོ་བརྡ་གསལ་པོ་ཡོང་བའི་ཆེད་དུ་ལ་ཡ་འདི་ཅིག་ མཐའ་མ་དེ་ལ་ད་ལྟ་ཨ་རིའི་གཞུང་གིས་བོད་དང་འབྲེལ་བའི་ཁྲིམས་འཆར་ཐོག་ལ་ད་གླེང་སློང་གནང་བ་རེད། དེའི་ཐོག་ལ་ཨ་ནི་དེ་དཔལ་ལྡན་སྲིད་སྐྱོང་སྣེ་ཁྲིད་པའི་བཀའ་ཤག་རེད། ད་ག་ནང་བཞིན་དོན་གཅོད་ལས་ཁུངས་ད་ཕྱི་དྲིལ་ལས་ཁུངས་ཚང་མས་སྐུ་ལས་བསྐྱོན་ཡོད་རེད། ཨ་རི་ནང་ལོགས་ལ་གནས་སྡོད་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་དཀའ་ལས་བརྒྱབ་བྱས་ད་ལན་ང་ཚོ་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་རེད། དེ་གནད་འགག་ཆེན་པོ་རེད། དེའི་གི་བརྒྱུད་རིམ་གྱི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་གི་གྲོས་ཚོགས་འཐུས་མི་གི་ཚོགས་ཆུང་ཅིག་རྡ་རམ་ས་ལ་འདིར་ཕེབས་བྱས་ཨ་ནི་སྲིད་འཛིན་གྱི་མཚན་རྟགས་མ་བརྒྱབ་གོང་ལ་ཨ་ནི་སྐུ་མདུན་མཇལ་བའི་སྐབས་སུ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་དེ་ད་རིང་ང་ཚོ་དེ་བགྲོ་གླེང་བྱེད་ས་ད་ག་རང་ལ་ཕེབས་བྱས་ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་དེ་ང་ཚོའི་གི་བཙན་བྱོལ་གྱི་དམངས་གཙོ་ལབ་ན་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལབ་ན་དེ་ལ་ངོས་འཛིན་དང་རྒྱབ་སྐྱོར་ཚད་མཐོན་པོ་ཞེ་པོ་ཅིག་ངོས་འཛིན་ཞུ་གི་ཡོད་རེད། འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད། གལ་ཆེན་པོ་རེད་ཞུ་ཡ་ཡིན། དེ་དང་མཉམ་དུ་རྒྱ་གར་ནང་ལོགས་ལ་དེ་རྐྱེན་པའི་ཐོག་ནས་ཨ་ནི་གོ་རྟོགས་ག་ལ་གང་འཚམ་ཅིག་སྤེལ་བྱས་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོད་རེད། འགན་འཁྱེར་མཁན་ཚོ་ལ་དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་དགོས་པའི་གཅིག་འདི། གནད་དོན་འདི་འདྲའི་སྐབས་སུ་ལ་ཡང་སྐབས་རེ་ང་ཚོ་བརྡ་ལན་འདི་ཏོག་ཙམ་གཟབ་གཟབ་མ་བྱས་ན། ཨ་རི་གིས་འདི་འདྲ་གནང་སོང་། རྒྱ་གར་འདི་འདྲ་བྱེད་དགོས་ཀྱི་འདུག་ད་འདི་འདྲའི་གི་གསུང་མཁན་འདི་འདྲ་རེ་ཟུང་འདི་འདྲ་ཡོང་གི་འདུག་སྟེ། རྒྱ་གར་གྱིས་གནང་བཞག་ཆོག་འདི་ནང་བཞིན་སུ་གཅིག་གིས་གནང་ཐུབ་ཡོད་མ་རེད། ཨ་རི་གིས་ད་ལན་ཏན་ཏན་གནང་བ་རེད། དེ་བཀའ་དྲིན་ཆེན་པོ་རེད། ཡིན་ནའི་རྒྱ་གར་གྱི་གནང་ཕྱོགས་འདི་ལ་ངོས་འཛིན་དང་དེ་ནང་བཞིན་ཨ་ནི་རྒྱ་གར་གྱི་ཨ་ནི་གནང་ཕྱོགས་འདི་ཡང་ད་ལྟའི་གི་དུས་ཚོད་འདི་ལ་ཡང་རྒྱ་གར་གྱིས་ཨ་རི་ནང་བཞིན་བྱེད་དགོས་ཀྱི་འདྲ་ན་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཏོག་ཙམ་ཚོར་བ་རྣོན་པོ་ཡོད་རེད། རྒྱ་གར་འགོ་ཁྲིད་ཚོ་དེ་ལ་ང་ཚོ་འགན་འཁུར་མཁན་ངོས་ནས་བཀའ་མོལ་གནང་སྐབས་སུ་ལ་ཡང་ཅིག་ཐབས་མཁས་པོ་བྱེད་པའི་ཐོག་ནས་གང་ཟེར་ན་རྒྱ་གར་ནང་ལོགས་ལ་ཉེ་ལམ་སྐྱོན་འཛུགས་བྱེད་མཁན་གཅིག་དེ་ཨ་རི་གིས་ད་བོད་འདི་ལག་ཆ་ནང་བཞིན་བེད་སྤྱོད་བྱེད་དུས་འདི་རྩད་གཅོད་རྒྱུ་ཡོད་མ་རེད་ལབ་ནས་སྐྱོན་འཛུགས་བྱེད་མཁན་རིགས་གཅིག་ཡོང་གི་ཡོད་རེད། ད་དེ་ལ་རྒྱ་གར་ནང་ལོགས་ནས་ཡང་འགོག་ལན་བྱེད་ཀྱི་ཡོད་རེད། ང་ཚོ་ཡང་དེ་འདྲའི་གོ་སྐབས་མ་སྤྲད་པའི་ཐོག་ནས་གནད་དོན་འདིའི་ཐོག་ལ་རྒྱལ་ཁབ་སྤྱི་ཡོངས་ཀྱི་ད་བདེན་པའི་གི་འཐབ་རྩོད་ཀྱི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ཨ་ནི་དེ་ཐོག་ལ་ཨ་ནི་ང་ཚོ་གོ་སྐབས་ལེན་དགོས་པའི་གཅིག་མཚུངས་ཡིན་པ་ཐོག་ནས་ལྷག་པར་དུ་ཁྲིམས་འཆར་འདི་རྒྱ་གར་གྱི་བདེ་འཇགས་དང་རྒྱ་གར་གྱི་ཆབ་སྲིད་ལ་གནད་འགག་ག་ཚད་ཡིན་པ་ཐུག་གི་ཡོད་པ་འདི་འགྲེལ་བརྗོད་རྒྱག་ཐུབ་པ་འདི་གལ་ཆེན་པོ་རེད་གནང་གི་ཡོད་རེད་ཞུ་བ་ཡིན་ལགས། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་བོད་རྒྱ་དཀའ་རྙོག་གི་ཁྲིམས་འཆར་གྱི་ཐོག་ལ་གང་གསུངས་པ་དེ་ལ་ཡང་ཆ་ཚང་མོས་མཐུན་ཡོད། ད་ངས་དེ་ལ་བསྐྱར་ལྡབ་མ་དགོས་པ་བྱས། ཨ་ནི་འདི་ཡོང་དུས་སྒང་ལ་འདི་དངོས་གནས་གནད་འགག་ཆེན་པོ་ཞེ་པོ། ད་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་གཙོ་དང་འདི་ནང་བཞིན་སྲིད་འཛིན་གྱི་མཚན་རྟགས་ཐོག་ནས་ཁྲིམས་ཡིག་ཏུ་གྱུར་པ་འདི་ཡིན་དུས་སྒང་ལ་ད་ཨ་རི་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དང་ལངས་ཕྱོགས་འདི་འདི་ནང་ཁ་གསལ་ཨ་ནི་བརྟན་པོ་ཅིག་ཆགས་བསྡད་ཡོད་པ་འདི་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད་ཞེས་ནས་ང་རང་འདི་ག་རང་བསམ་གྱི་ཡོད་ཞེས་ནས་ཞུ་ཡ་ཡིན།